ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་འདི་ག་རེ་ང་ཚོ་ཀོ་ལི་གྷལ་གཞིས་ཆགས་ཀྱི་རྒྱལ་ས་དབང་ལ་སླེབས་ཡོད། ཨ་ནི་ཁ་སང་ཅོ་ཅོ་བཀྲ་ཤིས་ཆོས་འཕེལ་གྱིས་ཨ་ནི་སྤོ་ལགས་དང་རྨོ་ལགས་ལ་ཨ་ནི་པེ་ཤ་ཅིག་བསྐུར་གནང་སོང་ར། འོ་དེ་དེ་རིང་ང་དེར་སྐྱེལ་ག་སླེབས་ཡིན། ཡ་ཡ་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། བི་ཌིའོ་འདི་ལ་སེམས་ཤུགས་དང་གཟིགས་རོགས་གནང་། ལགས་སོ། གཞིས་ཆགས་གནམ་གཤིས་དཔེ་ཡག་པོ་འདུག་ད་ཆར་པ་རྒྱག་དང་རྒྱག་བཞིན་པ་རེད་ཤག་དེང་སང་། ཨ་ནི་ཞིང་ཁ་ཡང་བཏབ་ཡོད་ར། ད་ང་དེ་ང་ཚོ་གཞིས་ཆགས་ཀྱི་རྒྱལ་ས་དབང་ནང་འགྲོ་དེ་ད་དེ་རིང་རྒྱུན་རིང་པོ་རྗེས་ལ་ལེན་པ། ད་ནང་ལོགས་འགྲོ་ར། དང་པོ་ནང་ལོགས་མ་འཛུལ་ནས་སྐོར་ར་རྒྱག་མ་རེད། དེ་ལག་པ་སྐོར་རེ། དེ་ཡག་པོ་བཟོས་ཡོད་དེ། བདེ་པོ་ཡིན་པས། ཨོ་བདེ་པོ་ཡིན་མོ། ཨོ། ང་ལ་གཅིག་སྟེར་རོགས། ང་སྤུན་ཀྱག་སྐྱེས་འགྲོ། ཨ་ལས་ཡ་ཡ། ཨོ། འདི་གཅིག་ལ། དེ་ལ་གཅིག་ཡོད་རེད། ཨོ་ཡ། ད་དེ་གཅིག་དེ་གཅིག་ནང་ལ་འགྲོ་གཅིག་ཨོ། ཨོ་སྒྲོལ་མ་དང་མ་ཎི་མ་ཎི་གང་མང་མང་བསགས་ན་འགྲིག་གི་རེད། ཨོ་ཡ་ཡ། ལོ། མ་ཎི་ད་ལ་ད། པཱ་ལགས་ཀྱི་ཆེད་དུ་བཏང་རྒྱུ་རེད། སྦྱིན་བདག་གི་པཱ་ལགས་ཡོད་རོ། བཀྲ་ཤིས་ཆོས་འཕེལ་ལགས་འདུག་འོ་དེ་པཱ་ལགས་ཀྱི་ཆེད་དུ་བཏང་རྒྱུ་རེད། ཡིན་ད་པཱ་ལགས་གྲོངས་ནས་ལོ་མང་པོ་འགྲོ་འདུག་འོ་དེ་ཁོང་ཚང་མ་ད་ཁྲིད་དགོས་གཉིས་ཙམ། ཞབས་པ་གོ་རེད། ད་མོ་ཁྲོ་གར་ཡོད་རེད། ཚོ་གཉིས་རེད། ཧོ་ལེ་ཁྲོ་ཡོད་རེད། འདི་ན། ཨོ་མོ་མོ། བདེ་པོ་ཡིན་པས་མོ་མོ། ཨོ་ཡ་ཡ། ཨོ་ཡ་ཡ་མོ་མོ། སྐུ་ཚེ་རིང་སྐུ་ཚེ་རིང་། ཡ་ཡ་མོ་མོ། ཐུགས་ཆེ་གནང་སྐུ་ཚེ་རིང་། དྲག་པོ་ཆེ། ལ། ཨོ་ལགས་སོ། ལགས་སོ། ཡ་ཡ། སྐུ་ཚེ་རིང་སྐུ་ཚེ་རིང་། ཐུགས་རྗེ་ཆེ་སོ། ཨོ་ཐུགས་རྗེ་ཆེ། སྐུ་ཚེ་རིང་། ཨོ་ཡ་མོ་མོ། མོ་གཅིག་དང་གཅིག་རྔན་པ། རྔན་པ་ཡིན་ལ། 1000་དེ་ང་མི་གཅིག་ལ་ཨེ། ཡང་མི་གཅིག་གོ་དེ་གང་ཟེར་མ་ག་ནད་པ་རྨོ་ཅིག་ཉར་དེ་ངས་ལེན་འགྲོ་ཕ་ཡུལ་ནད་པ། ཨོ་ལེ། ངས་སྤྲད་པ། ཨ་ཤི་ལེ། རྨོ་མོ་སྤྲད་ཆེན་འགྲིག་གོ། ང་སྤྲད་དེ་ངས་མོའི་པེ་ཤག་ངས་ཉར་བར་མོ་མེད་ལ་ངས་མེད་ལ། ཡ་ཡ་རྨོ་མོ་ཡ། ག་ནས་ཕེ་རེད། ང་དེ་ཕ་ནས་སྦྱིན་བདག་ཅིག་གིས་བསྐུར་གནང་། ལོ་བཀྲ་ཤིས་ཆོས་འཕེལ་སྦྱིན་བདག་ཅིག་གིས། ཕྱི་རྒྱལ་རེད། ཕྱི་རྒྱལ་ནས་རེད། ང་ལ་སྤྲད་རོགས་བྱེད་ཨ་ལ། འོ་དེ་རྨོ་མོ་སྐྱེས་སྐར་ལ། ཕྱི་རྒྱལ་རེད་ད། ཨ་ཅག་གི་ཉག་ཡིན་དེ་མོ་པེ་ཤག་དང་ལེན་མོ་དྲན་པ་མི་ཟེར་རོ། དེ་ངས་ལེན་དགོས་ལོ། ཨ་ལེ་ལོ་ལོ་ཡ་གང་མ་རེད་རྨོ་མོ་ཡ་ཡ། ཁྱད་པར་རེད་མེད་ད། གང་ང་གང་ཡ་ཡ་ལེ་སོང་ལོ་རྨོ་མོ་ཡ་ཡ་ལྕགས་པོ་ཆེ། ཐུགས་རྗེ་ཆེ། ལྕགས་པོ་ཆེ་ལོ་རྨོ་མོ་ཡ་ཡ། ཨ་མ་ལ་འགྲོ་ད་བའི། བའི།